ཡ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་དེ། ད་ལྟ་ཆུ་ཁྱི་དང་ཆོས་ར་གཉིས་ཀ་ལེན་ག་འགྲོ། ད་ཁོ་གཉིས་སླེབས་ཚར་ད་ར། སྒྲིག་ཆས་བརྗེ་པོ་རྒྱག་ཚར་ཡིན་ར། ཨ་ནི་ཁོ་གཉིས་ཀ་ད་རྔན་པ་མང་པོ་ཁྱེར་བའི་ད་འོ་དེ། བེག་དེ་དོ། ད་ཁོ་གཉིས་སླེབས་ཡིན་ད། ཆུ་ཁྱི་དང་ཆོས་ར་ཤོབ། ད་ལ་ལ་ཆུ་ཁྱི་དང་ཆོས་ར་ལ། ཨོ་དེ་ལ། ག་ལེ་ཚང་མ་བཀྲ་ཤིས་བདེ་ལེགས་ཟེར། ཚང་མ་བཀྲ་ཤིས་བདེ་ལེགས། ཁོ་གཉིས་བཀྲ་ཤིས་བདེ་ལེགས་ལ་ཆུ་ཁྱི་ལ། བཀྲ་ཤིས་བདེ་ལེགས། ང་གཉིས་བདེ་པོ་ཡིན་ལབ་དེ་མཉམ་དེ་ཡག་པོ་དེ་འདི་ཡ། ང་གཉིས་ཀ་བདེ་པོ་ཡིན། ང་གཉིས་ཀ་བདེ་པོ་ཡིན། ཨ་ནི་ཁྱེད་གཉིས་ཀ་ཡི་གེ་ཡག་ལོས་སྦྱང་དགོས། ཡི་གེ་ཡག་པོ། ཡག་པོ་སྦྱང་གི་ཡོད། འཛིན་གྲྭ་ག་ཚོད་རེད། འཛིན་གྲྭ་དང་པོ། འཛིན་གྲྭ་སྔོན་འགྲོ་དང་པོ། སྔོན་འགྲོ་དང་པོ། སྔོན་འགྲོ་གཉིས་པ། རེད། ཁྱེད་གཉིས་འདི་སྐྱོར་དང་། སྐྱོར། ཚུར་དེ་ཤོག་སྐྱོར། One, two, three. ང་ལ་ཞ་ན་ཅེ་བའི། ཏ་པ་འོ་ར་ནང་གི། ཕ་མ་ཐུགས་རྗེ་ཟབ་མོ། བཀའ་དྲིན་ཆེ་ངའི་ཕ་མ། ཆོས་གྲགས་གོ། ཆོས་གྲགས་ཁྱེད་ཁ་ཆེ། ཆོས་གྲགས། ཆོས་གྲགས། འདི། ཁ་ཆེ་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 ད་ད་ད་ཁ་ཆེ་ད་ད། མགྱོགས་མགྱོགས་ད་ཉོན་མོངས་པ་འདི་ད། ཚུར་ཤོག་མགྱོགས་ཤོག་རྔན་པ་ག་རེ་ད་ཁ་ཆེ། རྔན་པ་ག་རེ་ག་རེ་ད་ཨུ། དེ། སུ་དྲི། ཡ། ཁ་ཆུ་དེ་དེ་ཤ་སོང་། ཆེན་པོ། རྔན་མང་པོ། རྔན་པ་ག་རེ་རྔན་པ་ཁ་པེ་དེ་འདྲ་གཡུག་ད། རྔན་པ་ཚང་མ་བྱོས་ད། རྔན་པ་སྟོན་རྔན་པ་རེ་རེ་སྟོན་དེ་དེ་ཤ་རྔན་པ། རྔན་པ་ག་རེ་ཤ། ག་རེ་ཤ། སོག་སོག་ཁྱེད་རང་གི་སོག་འདི། སུ་ཀྲུའུ་རེད། ཐོག་ཏུ། འདི་ཁྱེད་རྔན་པ་རྔན་མང་རྔན་མང་འདི། ད་རྔན་པ་ད་ཁོང་གཉིས་འདི་རྔན་པ། རྔན་པ་ཁྱེར་ཡོད་ད་རྔན་པ་ཚང་མ་རྔན་པ་ག་རེ་ག་ཁྱེར་སྟོན་འདི་འོ་སྟོན། ཁྱོད་རྔན་པ་ག་འདི་སྟོན། འདི་ག་རེ་ཆིག་སྟོན་ད། ཆིག་གི་ལས་འདི། སྟོན་ད། ག་རེ་སྟོན་ད། སྙིང་རྗེ་མོ་དེ། ཡང་གཞན་པ་འགྲོ་ལ་ཁ། ག་ཡང་རྔན་པ་ག་ཨོ་ཁྱོད་རང་རྔན་པ་དེ་འདུག་གས། འདི། འདི་རྔན་པ་ཡོད་འདི། ཡ་འདི་རྔན་པ་དེ། ཨོ་འདི་ཨ་ཕ་ཚ་པ་ཉོས་ཟེར། ག་རེ། ཨ་ཡ། སྙིང་རྗེ་མོ་དོ། འདི་ཆུ་དེ་ད་ཡ། ཆུ་གི་དེ། འདི་ཆུ་དེ་ད་ཡ། འདི་སུ་ཀྲུའུ་ཆུ་གི་དེ། དོ། འདི་བུ་ཚ་ག་ཅིག་རེད། བུ་ག་ཅིག་བུ་ག་ཅིག་མ་རེད། འདི་བུ་ག་ཅིག་འདི། ད་རྔན་པ་དང་རྔན་པ་དང་འདི་སྟོན་ཏེ། རྔན་པ་འདི་སྟོན་ཆོག་ང་འདི་ཟ་དགོས་ཐལ། གང་གི་ཟ་དགོས། འདི་ཟ་དགོས་རེད། ཀུན་པེ་ག་ཀུན་པེ། ཀུན་པེ་ཁྱེར་ཆོག་ཀུན་པེ་ཁྱེར་ཆོག་ཀུན་པེ་ཁྱེར་ཆོག་རྔན་པ་ཁ་ཆོག་སོང་། ཀུན་པེ་ཁྱེར་ཆོག་ཆུ་གི་དེ། ཆུ་གི་དེ། ཆུ་གི་ལག་པ་འདི་ཉོས་ཏེ། སྐྲ་རྒྱབ་ལོག་ག་རེ། སྐྲ་རྒྱབ་འདི་ག་རེ་དེ། པིང་ཀ་བིན་ཤི་ད། སྒོ་རྒྱབ་ལོག་རྟགས་ག་རེ། ག་རེ་དང་། དེ་དང་། ཨ་འདི་གཅིག་ག་ལ་གཅིག་དེ། སྐྲ་རྒྱབ་ལོག་ག་རེ་པིང་ཀ་དེ། ལོ་སྐྲ་འཛིན། འཇིག་ལྟ་གོ་ཨ་ཕ་འཇིག་ལྟ་ཉོ་རྒྱུ། དེ། ཆུ་གི་འཇིག་ལྟ། འཇིག་ལྟ་ཨ་ཕས་ཉོས་ཏེ། དེ། ཨ་ཕས་ཉོས་ཏེ་ག་ཏེ། ཨ་ཕ་ཉོས་ཏེ་གི། སྙིང་རྗེ་ལོ། ཨི་ཚང་མ་ནོ་ནས། ཨི་ཚང་མ་ནོ། ཕ་ཕ་ཡང་ཕ་སྐྲ་འཛིན་ཕ། ཨི་ཚང་མ། སྐྲ་འཛིན་ཕ། དེ། ཆུ་སྐྲ་འཛིན་ཕ་ད། འདི་སྙིང་རྗེ་མོ་ད། དེ། ཨ་ཕས་ཨ་ཕས་གི་ད། སྐྲ་འཛིན། གི་ད། ཕ་དེ་ཕ་དེ་ཕ་དེ། ཕ་ནག་པོ། དེ། པོང་། ཅི་སྐྱོ་མོ་རེད། དོ། ང་དེ་ཟ་བ་ད། ཁྱེད་ཚོ་ཚང་མ་ཕེ་བ་རིཊ་འདི་ནས། ང་བོ་ག་དེ། བུ་མོ་ག་ཅིག་ག་བུ་མོ་ག་ཅིག་ག་རེ་པིང་རེད། པིང་རེད། ཤིང་ག་ཤོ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 ག་ཀུན་པེ་ཨ་ཅོ། ང་ཚོ་ཀུན་པེ་དེ་ཆོ་ར། ཀུན་པེ་གང་གི་ཟ་ཡ། ཀུན་པེ་གང་གི་ཟ་ཡ། རྔན་པ་གང་གི་ཟ་ཡ། ཀུན་པེ་རྔན་པ་འདི་ཟ་ཡིན་པ། འདི་ཟ་ཡིན་འདི་ཟ་ཡིན། འདི་ཟ་ཡིན་འདི་ཟ་ཡིན། འདི་ང་ཚོ་ཀུན་པེ། རྔན་པ་ཟ་ཡིན་འདི་ཟ་ཡིན་པ། ཆུ་རྔན་པ་འདི་ཟ་ཡིན་པ། ཆུ་ར། ང་བུ་ཅག་ཉ་མང་མ་ཟ་ཆུ་ཀི། བུ་ག་ལ་མང་མ་ཟ་ཨ། ཀུན་པེ་འདི་གོ། ཡ་ད་ཁོང་ཚོ་འདི། ཉམ་འདི་ཚོ་སྤྲེའུ་དེ་ཁ་ཆེ་ཟ་མ་ད། དུ་ཤ་ད་ཤེ་ད་ཧའོ་ཅེ། ད་རྔན་པ་ག་འདྲ། རྔན་པ་ཁ་ཆེ། ཐུར་མ་དེ་ད་ཐུར་མ། ཡ་ཐུར་མ། ཐུར་མ་ཡིན་ཅིག་ཅེ་ལེ། ཞིམ་པ། ཆོར་ད། ཞིམ་པོ་དེ། ཀུན་པེ་ཟ་ཡིན་པ། མི་ཆུང་ཆུང་ཁ་ཕྱེ་རོགས་བྱེད། ཆུང་ཆུང་ཁ་ཕྱེ་རོགས་བྱེད། ཆུང་ཆུང་མ་རེད། ཁ་ཕྱེ་རོགས་བྱེད། ཁ་ཕྱེ་ག་ངས་ཁྱེད་དེ་གི་འོ་འདི་འདི་བྱ་ཤོག་གཞན་པ་དེ། འདི་ཁ་ཕྱེ་འདི། ཤིང་རྟ་ཡི་ཅེ། འདི་ཚང་མ་འདི། བཀྲ་ཤིས་བདེ་ལེགས་ཟེར་ཞིག་བཀྲ་ཤིས་བདེ་ལེགས་ཞིག་མ། བཀྲ་ཤིས་བདེ་ལེགས། དེ་སུམ་ཆ་ཁ་ཕྱེ། སུམ་ཆ་མཉམ་དུ། ཡ། ཀུན་པེ་འདི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཟེར། བཀྲ་ཤིས་བདེ་ལེགས་ཟེར། མཉམ་དུ། ཨོ། མཉམ་དུ་ཕྱེ། བཀྲ་ཤིས་བདེ་ལེགས་ཟེར་ཟེར། བཀྲ་ཤིས་བདེ་ལེགས། ཡ། ཨེ་རེད། བཀྲ་ཤིས་བདེ་ལེགས། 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 རྔན་པ་ཞིམ་པོ་བྱུང་སོང་། རྔན་པ་ཞིམ་པོ་བྱུང་སོང་། སུ་ཁྱེར། རྔན་པ་སུ་ཁྱེར་ཤོག་ལ། ཨ་ཕ་ཆེ་པ། སུ་ཁྱེར་ཤག་ཨ་ཕ་ཆེ་པ། ཨ་ཕ་ཆེ་པ་ཁྱེར་ཏེ། ཨ་ཕ་ཆེ་པ། ཨ་ཁུ་ཆེ་པ། ཨ་ཁུ་ཆེ་པ། དེ་ཀུན་པེ་ག་འདྲ་ཟ་དེ་ཀུན་པེ། ཨ་ཁུ་ཆེ་པ། ཞིམ་ད་གི། ཀུན་པེ་ཟ་དེ་ཞིག་ཅི་ཅི་ཅི་ཆ་ཐ་མ་ཏོ། ཨ་ཁུ། ད་རྔན་པ་ཚང་མ་དུས་བཞག་དེ་པུ་ནོང་ལུག་ནོང་ལུག་ཨིན་འགྲོ་ཨིན་འགྲོ་བྱ་མེད། ཝེ། ཨིན་འགྲོ་མ་ཨིན་མ་ཨ་ཞིག་ད། ག་གིར་ག་ཨིན་ལུག་ཆེལ་ས་ག་ལེ་ས། བ་བ་རེ་ན་གིར་ད། ཡ་ཡ་ད་ཁོ་ཚང་མ་རྔན་པ་ཟ་ས་ད་རྔན་པ་མང་ཆེ་དུས་བཞག་ཡིན་ད་ར། ད་ནི་ཁོ་ཚང་མ་ངའི་སློབ་གྲྭ་ལེན་ག་འགྲོ་ཕྱིན་པ། ཨོ་ཁོ་ཚོ་སློབ་གྲྭ་འགྲོ་ལེ་ར། ཨ་ཁུ་སླེབས་སོང་གས། ཨ་ཁུ་ཆེ་པ། ཆུ་བ་ཅིག་ད་ཚང་མ་དུས་བཞག་གོ་ར་ཅ་ལག་པ་ར། ད་ཁོ་ཚོ་རྔན་པ་མང་པོ་རེད་སྟོན་འོ་ད་རྔན་པ་འདྲ་མོ་རེད་དེ། འདི་ཚང་མ་ཁོ་ཚོ་རྔན་པ་རེད། འདི་ཚོ་རྔན་པ་དེ་འདྲའི་ཡོད་རེད། དེ་འདྲའི་ཡོད་རེད། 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 དེ་རྔན་མང་པོ་ད། ད་དུས་བཞག་གོ་ར། དེ། ཆུ་གི་ལ་སི་ཁྲོན་ཉོས་ཡིན་པ་དེ། དེ། སྙིང་རྗེ་མོ་དེ། དེ། དེ་ན། ཨ་མ་འདི་འདི་སྒྲོལ་སྒྲོལ། དེ་རིང་ནས་ཅིང་ག་དེ་ཨ་ཕ་ཆེ་པ། ཨ་ཁུ་ཨ་ཕ་ཆེ། ཨ་ཁུ་ལ་ཆུ་ཁྱེར་ལེན་པས། ད་མི་ཆེ་བོ་ཆགས་ཚར་ཤེག་ད་ལི་གོ། དེ་ཨ་ཕ་ཆེ་པ་པ། ད་ཨ་ཁུ་ཆུ་དེ། ཁ་པེ་ཁ་པེ་ཁ་པེ། ད་ཨ་ཁུ་ཆུ་འཐུང་གི་པས་ས་དེ་མི་ཆེ་བོ་ཆགས་ཚར་ངས། ཨ་ཁུ་ཆེ་བ་རེད་དེ། དེ་ཨ་ཕ་ཆེ་པ་པ། འདི་འདི་ག་དེ་འདི་བོང་ག་དེ་འདི་འདི་འདི་བུ་ཆ་ག་དེ། ད་ཁྱེད་རང་གཉིས་བདམས། བུ་མོ་ག་ཅིག་ཨ་ཅག་བུ་ག་ཅིག་ཁྱོད་རང་གཉིས་བདམས། ང་འདི་འདི་བུ་ཚ་ག་ཅིག་རེད། འདི་བུ་ཚ་ག་ཅིག་དེ་ཤག་འདི་ང་བུ་ག་ཅིག་བུ་མོ་ག་ཅིག་དེ་ཤག་འདི་བུ་འདི་འདི་བུ་ག་ཅིག་རེད། འདི་བུ་ག་ཅིག་རེད། ཡ་བུ་དང་བུ་མོ་ག་ཅིག་བདམས་ད། ཁྱེད་རང་གཉིས་ཀ་སོགས་ཟེར་ད། ད་འདི། འདི་ང་འདི་ཨ་ཐུ་ད། འདི་བུ་མོ་རེད། བུ་མོ་ཅིག་ནི་ཅ་ལག་པོ་དེ་ཤག་གོ་ར་ཁྱོད་བུ་བུ་མོ་གང་གི་རེད་ལྟོས་ལོ། ང་བུ་མ་ད། བུ་ཡིན། ང་བུ་ཡིན་ཏེ། བུ་མོ་རེད། ཆུ་གི་བུ་མོ་རེད་དེ། ཆུ་གི་ཆུ་གི་བུ་མོ། ང་དེ། དེ་སྐྲ་དེ་སེ། བུ་མོ་ཡིན་ལ་སེ། ཆུ་ད་བཏང་མི་འདུག་ཆུ་ད་བཏང་མི་འདུག་བུ་འདུག་བུ། བུ་འདུག་ཨ་ཕ་ཆེ་བ་བུ་འདུག་ང་བུ་མོ་འདུག་ད་འདུག་ད་ག་ད་ག་ཆ་ལ། འོ་དེ་ང་གོང་མ་འདི་སྤྲད། ཨ་ཅག་ལ་སྤྲད། ཨ་ཅག་ག་ཅིག་ཨ་ཅག་ལ་སྤྲད། འོ་དེ་གོ་བཤད་བྱ། འདི་ང་ཨ་ཅེ། ང་ཨ་ཅེ། འདི་ངའི་ཨ་ཅེ། གོ་བཤད་བྱ། གོ་བཤད་བྱ་གི་ནས། གོ་བཤད་བྱ། འདི་ག་ང་ཨ་ཅེ་ཡིན། གོ་རྒྱུ་མ་ཡིན་འདི་ཆ་རོགས་བྱ། གོ་བཤད་བྱ་ན། འདི་ད་ག་སྤྲད། འདི་ཁྱོད་འདི་ད་རེད་འདི། ང་ཨ་ཅེ། འདི་དེ་སོགས་ད་མ་སོང་། ང་ཨ་ཅེ། འདི་བོང་ག་ཅིག་མ་འདུག་ག་བུ་ཚ་ག་ཅིག་བུ་ཚ་ག་ཅིག་འདི་འདུག་འདི་བུ་མོ་ག་ཅིག་གོ་འདི། བུ་ཚ་བུ་ཚ་ག་ཅིག་མང་པོ་ཡོད་དེ། ད་ཁ་ལར་ཤིང་འདྲ་བོ་འདྲ་བོ་དམ་དེ་ཡག་པོ་དམ་ཞིག་བུ་དང་བུ་མོ་ལོག་ལོག་དེ། ད་སོགས་ག་འདྲ་སོགས་ག་ཁྱེད་ལ་ག་འདྲ་ལབ་སོང་། སློབ་གྲྭ་སོགས། སློབ་གྲྭ་གྱོན། སློབ་གྲྭ་གྱོན། ད་སོགས་ག་འདྲ་སོགས་ཁྱེད་ལ་ག་འདྲ་ལབ་སོང་། འདི་སློབ་གྲྭ་གྱོན། འདི་འདི་ལབ་སོང་། ཁྱེད་ལ་གི་རིན་འདི་ལབ་སོང་། ཆུ་ཆུ་ཆུ་ར་ཡག་པོ་བྱེད་འདུག་ཆུ་སྟོན་ད། ནི་ཆ་ཨེ་འདི་ལབ། དེ་ཨེ་འདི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 ། ཨེ་འདི་ཨེ་འདི། འོ་དེ་ཤ་ཤ་ཐོག་ཏུ་སོ། འོ་འདི་ཤ་སོགས་གཅིག་པ་གཅིག་པ་ཤ་ཡིན། ཆོ་འདྲ་ཡག་པོ་བཟོ་འདུག་དེ། ཡག་པོ་ལབ་ཤོག་འོ་ད་འོ་དེ་པ། ཀ་ལར་གཅིག་པ་གཅིག་པ་ཤ་ལོ། ང་ཏུ་སོ་མཉམ་ལ་ཅ། བུ་ག་རེད། ད་ལྟ་འདི་ག་ང་། ད་ལྟ་གོན་ཡ་ཡིན། ད་ལྟ་གོན་གོན་ནས། འདི་ག་འདི། འདི་འདི་ན་འདུག་དཀོན་མཆོག་གསུམ། དཀོན་མཆོག་གསུམ་ག་རེ། འདི་གཉིས་གསུམ་ལ་བྱུང་མཉམ་ལ་རྒྱག་ ལགས་ཀྱི་ལབ་ཆོག་ཞལ་འདོན་ཞིག་སྐྱོར། ཞལ་འདོན་ཞིག་ག་རེ་ཞིག་གཅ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 ིག་ང་ལ་ཤོག་བུ་གཅིག་གཉིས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 ། ང་ལ་སྐར་མ་མི་འདུག་གཅིག་གཉིས་གསུམ། ལག་ཆུ་ནང་ལ་བཙལ་དང་། ཡག་པོ་ལབ་ཤིག་ཁྱེད་ལ་གི་ར། དྲན་པ་ཁྱེད་གཉིས་འདི་ཤེས་ཀྱི་ཡོད་ག་རེ། ཞལ་འདོན་སྐྱོར་ཤེས་ཀྱི་ཡོད། ཨོམ་རྗེ་བཙུན་མ་ཤེས་ཀྱི་ཡོད། ཨོམ་རྗེ་བཙུན་མ་ཤེས་ཀྱི་ཡོད་ཆུ། ཨོམ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་ཏཱ་རེ་དཔལ་མོ། ཏུཏྟཱ་ར་ཡི་བདུད་འདུལ་བྱེད་མ། ཏུཏྟཱ་རའི་དོན་རྣམས་ཐོབ་པའི་བདེ་བ། གསོལ་བ་ཡི་གེ་ཁྱེད་ལ་རབ་འདུད། ཨོམ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ད་ཡང་འདི་སྐྱོར་དང་། ཕྱག་འཚལ་ལོ། ཨོཾ་མ་ཎི་མ་ཎི་ཤེས་ཡོད། ཨོཾ་མ་ཎི་པདྨེ་ཧཱུྃ། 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 པདྨེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཡང་གཞན་པ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གི་རྗེས་སུ་ང་། བདག་གི་རྗེས་སུ། ང་འདི་གོ། ང་ཡང་འདི་གོ། ང་གཅིག་པ་གཅིག་པ་ཡོད་དེ། རྒྱབ་ལོགས་གར་གོ་ཤོག་རྒྱབ་པ་དེ། འདི་ག་རེ་ཤོག་འདི་ག་རེ། འདི་ག་རེ་ད། ལྟོས་དང་རྒྱབ་རྒྱུ་ད། རྒྱབ་རེ། ཨ་ནི་ད། ལྟོས་དང་། སེང་གེ་ཨ་ཕི་འདུག་ད། ད་ཆུ་ཡུན་རིང་པོ་ཆགས་ཤག་ཆུ་གཟུགས་པོ་རིང་པོ་ཨ་ཕི། འདི་ཨ་ཕ་ག་ལབ་སོང་། གྱོན་ད་ག་རེ་གྱོན། གྱོན་ད་གྱོན་ཅིང་པར། འོ་འདི། འདི་བུ་ད་ག་འདི། སོགས་གྱོན་ཚར་མེད། ཝའོ། འདི་ཁྱོད་རང་ཡག་པོ་བཟོས་ཤག་གཅིག་ལྷག་སྟེ། གཅིག་ལྷག་ཏུ་ཚུད་ཀྱི། ངས་ཀི་ཏབ་ཅི་ཐབ། ཀི་ཏབ་ཅི་ཐབ། ཨ་ཅག་རྒྱག་ཤག་ཨ་ཅག་ཁྱོད་རང་རྒྱག་ཤག་ཀི་གོ་མེད་ད། མཇིང་པར་གྱོན་ཐང་། ད་ཅི་ཨིན་ཞིག་ད། འདི། ཨིན་མ་རེད། ཡིག་ཚང་ནང་ལ་འདི་ཁྱེར་ཤོག་མོ་འདི་ཡིག་ཚང་ལོ། ཤོག་ཤོག་ཐེ་ཡིག་ཚང་ཐེ། ཡིག་ཚང་ལྟོས། ཡིག་ཚང་གང་ནས་ཐེ། མ་ལ། ཧ་གོ་མ་བྱེད། ཐེ་ཚ་ཐེ་ཚ་ཐེ་ཚུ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 ། འོ་དེ་ལོས། ལོས་ལོས། དེ། ཡ་པ་ཆ་པ་ང་གན། ད། པར་རྒྱོབ་ད། པར་རྒྱོབ་པར་རྒྱོབ་ད། ཨེ་འདྲ་གྱོན་ད། པར་རྒྱོབ་ད། དེ་གུང་གོ་གྱོན། པར་རྒྱོབ་ད། པར་རྒྱབ་ཤོག་དེ། ཝའོ། ད་ང་ཚོ་ཚང་མ་དེ། ཡ། ད་ང་ཚོ་ཚང་མ་བཱའི་བཱའི་ལབ་མི་ཚང་མ་དེ་ཤོག་ཆུ་དེ་ཤོག་དེ་ཆུ་དེ་ཤོག་ཆུ་དེ་ཤོག་ཆུ་དེ་ཤོག་དེ། ཆུ་དེ་ཤོག་དེ། དེ་མ་ད། དེ། ཨ་ཁུ་ཤ་པ་གི་འདི་ཉོ་བྱུང་། ཨ་ཁུ་ཤ་པ་གི་འདི་ཉོ་བྱུང་། འདི་རྔན་པ་ཉོ་བྱུང་། རྔན་པ་ཉོ་བྱུང་། རྔན་པ་མང་པོ་ཉོ་བྱུང་། རྔན་པ་མང་པོ་ཉོ་བྱུང་དེ། བྱུང་ཡ། ཅན་ཅི་ཉོ་བྱུང་། ཡ་ཡ་ཡ་ཡ། ད་ཡིན་ད་དེ། ཡ་ཤུ་གི་མི་ཚང་མ་བཱའི་བཱའི་ལབ། བཱའི་བཱའི་ལབ། བཱའི་བཱའི། ཡ་ད་ཆི་གི་དེ། དེ། ཨ་ཕ་སློབ་གྲྭ་ལེན་ག་སླེབས་བྱུང་གི། དེ། ཆུ་གི་ལོ་ལེ་སློབ་གྲྭ་ཨིན་འདྲ་ཨིན་འདྲ་འགྲོ་དེ་ཤི་ར། ཨ་ཕ་ལེ་སོ། ཆུ་པོ་དེ། ཆུ་པོ་འདུག་གི། དེ་ཆུ་པོ་དེ། ད་ཆུ་གི་ཡུན་རིང་པོ་ཆགས་ཤི་ཆུ་གི། ཆུ་པོ་འདུག་ད། ཆུ་གི་དེ། ཡུན་ཡག་པོ་ཡུན་ཡག་པོ་ཆགས་ཀྱི་ཡོད། ཨ་ཕ་ཆུ་པོ་ལ་བ་འདུག་ད་ཆུ་གི་ད། ལ་བ་ཀ་མ་ལུ་ག་ཚང་མ་བཀྲ་ཤིས་བདེ་ལེགས་ཟེར། ཐག་ཤུག་ག་མ་ཡུ་དེ་ཚང་མ་བཀྲ་ཤིས་བདེ་ལེགས་ལབ། ཚང་མ་བཀྲ་ཤིས་བདེ་ལེགས། ཡ་ཡ་བཱའི་བཱའི་ཤི་བཱའི་བཱའི་ཤི། བཱའི་བཱའི། ཡ་ཡ་ནི་ང་ཚོ་ཚང་མ་བྱེ་མའི་བརྙན་ཐུང་ལ་མཇལ་གོ་ཚང་མ། འོ་ན་ཚང་མ་དེ་ལ། བཱའི་བཱའི་ཚང་མ། པོ་ཤི། དེ་ལ། པོ་ཤི།